དཔེ་ཀློག་ནི་ང་ཚོ་ཚེ་སྲོག་གི་མ་ཎི་རེད་ལ། བླང་དོར་ལམ་ཉིད་འབྱེད་པའི་མིག་ལྟ་བུ་ཅིག་ཆགས་ཀྱི་རེད། དུས་ཚོད་ཡིན་པ་སོང་ཙང་ང་ཚོ་དུས་ནམ་ཡང་དཔེ་ཀློག་གི་ལེ་ཚན་ལ་འཇུག་པ་དེ་ཧ་ཅང་གལ་ཆེན་པོ་ཅིག་རེད། ཨོ། ད་དེ་རིང་དཔེ་ཀློག་གི་ལེ་ཚན་གྱི་གླེང་མོལ་ནང་ལོགས་ལ་ད་བརྗོད་གཞི་འདྲ་མ་སོང་ན། ང་ཚོ་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་འདྲ་མི་འདྲ་སྣ་ཚོགས་པ་ཅིག་ཡོད་པ། དེ་གའི་སྒང་ག་ལོག་སྟེ་ང་ཚོ་ཕན་ཚུན་གུས་བརྩི་དང་། གོ་ལ་གཅིག་གི་སྟེང་དུ་མཉམ་གནས་བརྩི་དགོས་ཡ། དེ་ཧ་ཅང་གལ་ཆེན་པོ་ཅིག་རེད་ཤག་དེ་འདྲ་ཡིན་ཏེ། རྩ་བའི་གི་ཆ་ནས་ད་དེ་འདྲའི་གི་འདུ་ཤེས་ཅིག་ཡོང་བ་ལ་བསམ་བློ་དྲང་རྒྱུ་ཅིག་སོ་སོ་གི་དེ་ནས་ཀླད་པའི་ནང་ལ་འཁོར་དགོས་རེད་བ། དེ་འདྲ་ཡོང་བ་བྱེད་པ་ལ་རྒྱུ་རྐྱེན་འདྲ་མ་སོང་ན། ང་ཚོ་དཔེ་དེབ་མང་པོ་ཅིག་བཀླགས་པ་ལ་བརྟེན་ནས་གོ་རྟོགས་འདྲ་མ་སོང་ན་ད་ག་རེ་སླེབས་ཡོང་གི་འདུག་ཟེར་གྱི་འོང་སྟེ། ད་འཛམ་གླིང་གི་ཆོས་ལུགས་ཀྱི་ཆེ་ཁག་ཡེ་ཤུ་གི་ཆོས་ལུགས་ཟེར་འདྲ་བོ་དང་། ཧིན་དུ་གི་ཆོས་ལུགས་ཟེར་འདྲ་བོ་དང་། ཁ་ཆེ་གི་ཆོས་ལུགས་ཟེར་འདྲ་བོ་དང་། རྒྱལ་བའི་གི་ཆོས་ལུགས་ཟེར་འདྲ་བོ་དང་། ནང་བསྟན་ཆོས་ལུགས་ཟེར་འདྲ་བོ་དང་། ད་ཆེ་ཆུང་སྣ་ཚོགས་པ་ཅིག་ཡོད་བསྡད་ཀྱི་རེད། ཆོས་ལུགས་དེ་དག་རྩ་བའི་གི་ཆ་ནས་ད་སྲོལ་གཏོད་པ་པོ་ཟེར་ན་འདྲ་མི་འདུག་སྲོལ་འབྱེད་པ་པོ་དེ། གང་ག་ལོག་དེ་ཅིག་རླབས་ཆེ་ཆེ་མི་སྣ་མང་པོ་ཅིག་གིས་འགྲོ་བ་མིས་མཚོན་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་སྤྱི་ཚོགས་ཞི་བདེ་ལྷིང་འཇགས། ཁོར་ཡུག་སྙོམས་སྒྲིག་ཀྱི་ཆགས་སྡང་གི་རྩོད་གླེང་དེ་འདྲ་གི་མི་ཡོང་བ་དང་། དེ་ནས་འགྲོ་བ་མི་ཡི་གི་སྤྱི་ཚོགས་ནང་ལ་ཀྱི་ཕན་བདེ་སྒྲུབ་པར་བྱེད་པའི་གི་ཀྱི་གཞི་རྩ་འདྲ་དམིགས་ནས། ཆོས་ལུགས་དེ་སྲོལ་གཏོད་དེ་ཡ་དེ་འདྲ་ཅིག་གནས་སྟངས་ཆགས་བསྡད་ཤག་དེ་འདྲ་ཡིན་ཏེ། ཆོས་ལུགས་སོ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 ་གི་ཀྱི་ད་གནས་སྟངས་ཟེར་ན་འདྲ་མི་འདུག་ཆོས་ལུགས་སོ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 ་གི་ཀྱི་སྒྲུབ་སྟངས། གཞི་ལམ་འབྲས་གསུམ་གྱི་རྣམ་གཞག་རེད། ད་དེ་གའི་ང་ཚོ་སྟོན་ཞང་ཞུང་གི་དེབ་དེ་གའི་ལ་ཀྱི་སྔོག་འདོན་བྱས་ཀྱི་ཞིབ་འཇུག་བྱས། དེ་འདྲ་བལྟས་པ་ཡིན་ན། ཏན་ཏན་ང་ཚོ་གསལ་གསལ་ཐིང་ཐིང་ཧ་གོ་ཡ་འདྲ་ཅིག་རེད་ཤག་དེ་འདྲ་ཡིན་ཏེ། ད་ང་ཚོ་བོད་བརྒྱུད་ནང་བསྟན་ལྟ་བུ་ཅིག་ལ་མཚོན་པ་ཡིན་ན། ས་སྐྱ་དང་བཀའ་བརྒྱུད་དང་རྙིང་མ་དང་དགེ་ལུགས་དང་ཇོ་ནང་དང་བོན་པོ་ལ་སོགས་པ་གང་ག་ལོག་དེ་ཕན་ཚུན་བརྩི་བཀུར་དང་མཉམ་གནས་བརྩི་དགོས་ཡ་དེ་སྨོས་མ་དགོས་པ་རེད་ཤག་དེ་ལས་གཞན་པའི་གི་ད་ང་ཚོ་ཅིག་ཁ་ཆེ་ཆོས་ལུགས་ཟེར་འདྲ་བོ་དང་ཡེ་ཤུ་དང་ཧིན་དུ་རྒྱལ་བ་ལ་སོགས་པ་ཆོས་ལུགས་གཞན་དག་ལ་ཡང་བརྩི་བཀུར་བརྩི་དགོས་ཡ་མ་གཏོགས། ད་དེ་ཅིག་ཕན་ཚུན་ཕྱོགས་རིས་འཐེན་འཁྱེར་གཅིག་གིས་གཅིག་ལ་མི་དགའ་བ་ལྟ་ཡ། འཁྲུག་འཛིང་གི་དེ་ནས་གཞི་རྩ་སློང་ཡ་གི་རེད། ཕན་ཚུན་བཙོག་ལྟ་ཡ་ལ་སོགས་པ་དེ་འདྲ་ཅིག་བསམ་བློ་གི་ནང་ན་ཀླད་པ་ནང་ན་སོ་སོ་གི་ཀླད་པ་ནང་ན་དེ་འདྲ་བཞག་དེ་ནས་སོ་སོ་དང་ཁ་ཐག་ཉེ་ས་གི་ཡུལ་ལུང་པ་ཁྱིམ་མཚེས་རྒྱལ་ཁབ་མི་རིགས་ནང་ལ་དེ་འདྲ་ཅིག་དར་སྤེལ་གཏོང་བསྡད་པ་ཡིན་ན། ད་ཞི་བདེ་ངོ་མ་གཏོར་བརླག་བཟོ་ཅིག་གི་འབར་གས་ལྟ་བུ་ཅིག་ཏན་ཏན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་ཏེ་དེ་གས་ང་ཚོ་རྩ་བའི་གི་ཆ་ནས་ཆོས་ལུགས་ཀྱི་རྙོག་འཛིང་དེ་སྤྱི་ཚོགས་ནང་ལ་ཞི་འཇམ་གཏོང་དགོས་ཡ་དང་། དེ་འདྲ་རེད་ཤག་དཔེར་ན་ནང་བསྟན་ཆོས་ལུགས་ལྟ་བུ་ཅིག་ལ་མཚོན་པ་ཡིན་ན་ང་ཚོ་སྙིང་པོ་འདྲ་དེ་ག་རེ་ཆགས་བསྡད་རེད་ཟེར་གྱི་འོང་དེ། རྩ་བའི་ཆ་ནས་ང་ཚོ་ནང་བསྟན་ཆོས་ལུགས་ཀྱི་དམ་པའི་ཆོས་ཟེར་གྱི་འོང་དེ། ཆོས་ཟེར་ཡ་དེ་ང་ཚོ་སྤྱོད་པ་ལ་གོ་གི་རེད། ག་རེ་བཅོས་དགོས་ཀྱི་རེད་ཟེར་གྱི་འོང་དེ་སེམས་པ་དེ་བཅོས་དགོས་ཀྱི་རེད་ཟེར་རེད། སེམས་པ་དེ་ག་འདྲ་ཅིག་བཅོས་དགོས་རེད་ཟེར་གྱི་འོང་དེ་སེམས་པ་དེ་ད་མི་མཐུན་ཕྱོགས་ལ་ངན་ཁམས་ཤོར་བསྡད་ཡ། གཞན་ལ་བསམ་ནག་སེམས་ནག་ཕྲག་དོག་དེ་ནས་འཁོན་འཛིན་རེད། ད་ཅི་མི་དགེ་བའི་ཕྱོགས་ཅིག་གི་བསམ་བློ་དེ་བཅོས་ནས། ད་དམ་པ་དགེ་བའི་གི་ཆོས་ལ་འཇུག་པ། སྤྱིར་བཏང་དགེ་བ་ཟེར་དེ་བཀྲ་ཤིས་པ་ཟེར། དེ་འདྲ་ཅིག་གོ་བསྡད་ཡོད་རེད། མི་དགེ་བ་ཟེར་དེ་བཀྲ་མ་ཤིས་པ་སྣ་ནག་དེ་འདྲ་ཅིག་ལ་གོ་བསྡད་ཡོད་རེད་པ། དེ་འདྲ་ཡིན་ཏེ་དེ་གས་ལ་མི་འགྱུར་བ་བྱས་ནས་དམ་པའི་གི་ཚོགས་ལ་འཇུག་པ། དེ་འདྲ་ཡིན་ཏེ་སོ་སོ་སེམས་བཅོས་ཡ་དེ། ཆགས་སྡང་རྨོངས་གསུམ་གྱི་ཕྱོགས་ལ་ངན་ཁམས་ཤོར་བ་དེ་བཅོས་པ། འདུག་སེ་བྱས་ནས་ནང་བསྟན་ཆོས་ལུགས་ནི་རྩ་དོན་ཟེར་ཤེས་ཡོད་རེད། ནང་བསྟན་ཆོས་ལུགས་ཀྱི་ད་ཀྱི་སྙིང་པོ་འདྲ་དེ། གཞན་ལ་འཚེ་བ་མི་བྱེད་པ་ཟེར་དེ་གཞན་ལ་གནོད་མི་བྱེད་པ། ཕན་གང་ཐུབ་བྱེད་ཡ།